གྲ་ནང་ཤང་གི་མང་ཚོགས་ཀྱི་གཞས་དང་ཞབས་བྲོའི་འགྲན་བསྡུར་འདི་སང་ཉིན་ནས་བྱས་བྱས་དངོས་སུ་འགོ་འཛུགས་ངེས་རེད་འདུག་ག་ཁོ་ན་ཚོ་ས་ཆ་དེ་ག་གེ་བ་རེད་ཅི་ད་ང་ཚོ་བསམ་ཡས་དགོན་པའི་ཚུར་བསྡད་བྱས་ཀའོ་སུ་ཀུང་ལུ་མར་བབས་ཚར་སོང་ད་ག་སམ་བུ་གླིང་ག་ཟེར་མཁན་དེ་ན་ཡ་ཚོགས་ཡ་རེད་ཤག་དུས་ཚོད་དེ་ཡིན་ན་ང་ཚོ་5་པའི་ཚེས་པ་1་ནས་5་པའི་ཚེས་པ་5་ཙམ་བྱོས། དེ་ཤུལ་རིང་ཡང་ང་ཚོ་གཞས་དང་གཞས་མ། གཞས་བཏང་མཁན་གྱི་གཞས་པ་དང་གཞས་མ་མང་པོ་ཅིག་གདན་འདྲེན་ཞུ་མཁན་ཡིན་ལ། སང་ཉིན་ཡིན་ན་ང་ཚོ་ཁྱེད་རང་ཚོས་ཧ་ཅང་མཉེས་པོ་གནང་ཡ་གི་གཙང་གི་ཨོ་ལོ་ལགས་གདན་འདྲེན་ཞུས་བཞག་ཡོད་དོ། གུས་པ་རང་ཉིད་ཡའི་ཉི་མ་ལྔ་དེ་ག་ནང་ཡ་ང་ཚོ་གར་སྟེགས་ག་ཡ་གཙོ་སྐྱོང་བྱས་བྱས་བསྡད་མཁན་ཡིན། ང་ཚོའི་ཐད་གཏོང་དེ་ཡིན་ན་ག་འདྲས་ཟེར་དགོས་རེད། གྲ་ནང་གི་རུང་མེ་ཐི་དང་ང་ཚོ་ཀྲ་ནུང་ཧྥ་གི་ཏོའུ་ཡིན་གྱི་ཀྲང་ཧའོ་ནང་ཡ་བྱེད་མཁན་ཡིན། ཁྱེད་རང་ཚོ་འདི་གཉིས་སོ་སོ་བྱས་བྱས་ང་ཚོའི་གི་ཐད་གཏོང་ལྟ་རོགས་གནང་ཞུ་ཡས་ཡིན། ཐུགས་རྗེ་ཆེ། ང་ཚོ་ཉི་མ་ལྔ་ཏག་ཏག་ཡོད་རེད་དེ། འདི་ཚོགས་དགོས་པའི་རྒྱུ་མཚན་གཙོ་བོ་འདི་ང་ཚོ་གྲ་ནང་ཤང་གི་ཡོན་ཅོག་སྐྱིབ་རི་སྐྱིད་རྩེ་ས་ཆ་འདི་ག་ངོ་སྤྲོད་བྱས་རེད་ཤག་ང་ཚོ་གྲ་ནང་ཡ་ཤང་གཞན་པ་ལ་མེད་མགྱོགས་ཀྱི་ག་རེ་བ་རེད་ཅི་ད་ང་ཚོ་ཧྲ་ཆུ་ཀུང་ཡོན། དེ་ནས་ད་ཐེངས་ཀྱི་སམ་བུ་གླིང་ག་ཡིན་སོང་ནས་ཀྱི་ཧ་ཅང་གི་སྐྱིད་པོ་བཟོས་ཤག་ལ། ད་དུང་རིང་གས་དེ་ནས་ཕ་ཡ་མང་པོ་ཅིག་ངོ་སྤྲོད་ཞུ་ཡས་འདུག་འོ་འདི་གི་ཆེད་དུ་རེད་ཤག་ད་ཐེངས་ང་ཚོ་གྲ་ནང་ཤང་གི་གྲོང་ཚོ་ཁག་གི་ཞབས་བྲོ་རྒྱག་མཁན་ཆ་ཚང་དེ་ཡོང་རྗེས་གཞས་དང་ཞབས་བྲོའི་འགྲན་བསྡུར་བྱས། ཁོ་ན་ཚོ་ལས་སྟོང་པ་མེད་པ་བྱས། བཤད་ནས་ཀྱི་བྱ་དགའ་ཡིན་སོང་ན་རིམ་པ་དང་པོ་20000་དང་རིམ་པ་གཉིས་པ་100000། རིམ་པ་གསུམ་པ་5000་བྱས། དེ་ནས་མར་བྱ་དགའ་ཆུང་ཆུང་དེ་འདྲ་མང་པོ་ཅིག་གྲ་སྒྲིག་ཞུས་ཤག་དེ་ཤུལ་རིང་ཡང་ཁྱེད་རང་ཚོས་ང་ཚོའི་ཐད་གཏོང་དང་ས་ཡུལ་དངོས་ལ་གླིང་ག་བཏང་ག་ཕེབས་པ་དགའ་བསུ་ཞུ་གི་ཡིན། ལྔ་གཅིག་ངལ་གསོའི་དུས་ཆེན་རིང་ཡང་ང་ཚོ་གླིང་ག་བཏང་སྙིང་བྲོ་རྒྱུ་དེ་འདྲ་ཡིན་སོང་ན་ཀའོ་སུ་ཚུར་ལྷ་ས་ནས་ཚུར་ཡོང་ན་བག་ཚ་ཚ་ད་ག་རེད་ཤག་སམ་བུ་གླིང་ག་ས་འོ་དེ་ན་ཡ་ཕེབས་ཤོག་ཨ། ང་ཚོ་ཡོན་ཅོག་དང་དེ་འདྲ་ད་ཁྱེད་རང་ཚོས་གཟིགས་སོང་ཨ། སྐྱིད་པོ་ཞེ་པོ་འདུག་ཨ། གང་ག་ལོག་ཕེབས་པ་དགའ་བསུ་ཞུ་གི་ཡིན། ཐུགས་རྗེ་ཆེ། མི་ཅི་ད་རང་ཅི་མི་འདུག་དངོས་གནས་ཡིན་ད། ད་དེ་ད་གྲུ་པ་བཟོ་འདི་རེད་མ་ཟད་ཕ་སི་དེ་སྐད་སྐད་ཅིག་ངུ་དགོས་ཡ་རེད་ཤག་ང་དང་འབྲེལ་བ་ཆེ་ཡོད་མ་རེད། ད་ང་གི་ནད་པ་དེ་འདྲ་ཅིག་རེད་མི་ཤེས། ངའི་སྤུན་ཀྱག་མ་རེད། ཕ་ཡུལ་གཅིག་པ་ངོ་ཤེས་མེད། ད་ང་གི་ནད་པ་བྱས་ཅིག་ངོ་ཤེས་མེད་ཟིན་ད་ང་གི་ནད་པ་རེད་བ། ཐ་མི་ཡོད་ལོ་གོང་མ་ལོ་གོང་ཟ་རོ་ཟར་གྱི་ཡོད་རེད་ཟེར། ལོ་གོང་དཔེ་ཡག་པོ་མ་བྱེད་པ་ཅིག་མནའ་མ་འགྲོ་ཅིག་ལོ་གོང་གི་དེ་འདྲས་མ་བྱེད་པ་ཅིག་འདི་བྱེད་འདུག་བ། ན་ཚ་གཏུམ་ན་དེ་གི་ན་དེ་དེ་ནང་མནའ་མ་ཕྱིན་གྱི་མནའ་མ་འགྲོ་ས་དེ་སྐྱོ་པོ་ཅིག་ན་སླེབས་བྱས་ཏེ། ན་ཚ་གང་ག་ལ་རྦད་དེ། སྤུ་གུ་ན་ཚ་དེ་གི་ཉིན་སྨན་ཁང་ནང་ཁྲིད་རོགས་མ་བྱེད། ཨ་ཅེ་ན་ཚ་དེ་འདྲས་ཅིག་ན་དེ་ནི་སྨན་ཁང་ནང་ཁྲིད་རོགས་མ་བྱེད། དོན་དུ་ལས་ཀ་བྱེད་བཏང་། མོ་རང་གི་འོ་མ་གི་སྙིང་རྗེ་ཤ་ཚ་བྱས་ཏེ་ལོགས་ཀ་བྱས་བྱས་ཁྲིད་ཡོང་པ་རེད། ན་ཚ་དེ་འདྲས་བྱས་བྱས་ལོགས་ཀ་བྱས་པ་རེད། ཁྱོད་ཚོ་བསམ་བློ་ཞིག་གཏོང་དང་། སྡུག་པོ་ཆེ་ཚེ་ཚེ་ན་སྡུག་བསྔལ་ཆེ་ཚེ་ཚེ་གི་ཡོད་ས་རེད། སོ་སོ་གཟུགས་པོ་ལ་ན་ཚ་ཤུགས་ཆེན་པོ་དེ་འདྲ་ཅིག་ན་དེ་རེད། སོ་སོ་ཤ་ནི་ཅན་གྱི་སྤུ་གུ་གཅིག་ལས་མ་དེ་ཕ་སི་དེ་ན་ཚ་དེ་འདྲ་ཅིག་ན་དེ་ཡོད་རེད། སོ་སོ་ཁྱོ་ག་གི་བྱེད་སྟངས་དེ་འདྲ་ཅིག་རེད། ནང་གི་པིབ་རེད་དེ་བསམ་བློ་ཞིག་གཏོང་དང་། སྡུག་བསྔལ་ཆེ་སེ་སེ་ཅིག་ཡོད་ས་རེད། ཚེ་རིང་ཉི་མ་ཚོ་ཁྱོད་ཚོ་ག་ལ་སྡུག་བསྔལ་དེ་འདྲ་ཅིག་སླེབས་ན་ཆེ་སེ་སེ་རེད་ས་རེད། ཁུ་རུ་འོ་མ་གི་སྐྲན་གི་ན་ཚ་རེད། འོ་མ་སྐྲན་རྒྱག་ཅིག་འོ་མ་ཡི་ལྐོག་ཚ་རེད་དེ། སོ་སོ་སྤུ་གུ་གཅིག་ལས་ཡོད་མ་རེད། དེ་ནི་ཀླད་པ་ནང་ཆུ་ལས་ཀྱི་ཆུང་ཆུང་ལོ་1་རེད། དེ་ནི་ཧྲང་ཧའེ་ལ་ངས་དེ་ནི་སྨན་རིན་ཐབས་ཤེས་བཏང་རྗེས་ཧྲང་ཧའེ་བཏང་ནས་མགོ་ག་ལ་ཞབས་རྗེས་གྲི་ཐེངས་མ་གསུམ་བཞི་ཙམ་བཙུགས་ཚར་ཡོད་ཟེར། སྤུ་གུ་དེ། ལགས་སོ། རྒན་པད་མ་དབང་ཆེན་ལགས་ཀྱིས་གོང་གི་ཡིག་གཟུགས་གསུམ་དེ་ལ་ཡིག་གཟུགས་རེ་རེ་ལ་སྒོར་མོ་20600་དང་བསྡོམས་པས་སྒོར་མོ་778་བྱས་ནས་ཉར་ཚགས་བྱས་འདུག་ཡ། རྒན་པད་མ་དབང་ཆེན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སོ། ད་རིང་ཆེད་དུ་ཡིག་གཟུགས་དུས་ཆེན་ལ་ཁྱེད་རང་ཕེབས་པ་དགའ་བསུ་ཡོད། དེ་ནས་འདི་འདྲའི་གི་ཡིག་གཟུགས་འདི་ཚོ་ལ་སྒོར་མོ་778་སྤྲད་ནས་ད་སློབ་དགོས་པའི་གི་དམིགས་ཡུལ་དང་ཟེར་དགོས་ན་ཡིན་འདྲ། ཀུན་སློང་འདྲ་ག་འདྲ་ཡིན་ན། ད་ག་འདྲས་ཟེར་དགོས་ནི་རེད། ང་ཚོ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྲུང་གོ་བོད་ཡིག་གི་འགྲན་བསྡུར་དེ་ནས་ཆི་བཟོ་དགོས་ནི་རེད། ད་བོད་ཡིག་ཟེར་བ་འདི་ནི་ང་ཚོ་མེས་པོ་གོང་མ་རྣམ་པས་ལོ་ངོ་སྟོང་ཕྲག་མང་པོ་ཞིག་ལ་དཀའ་ངལ་བརྒྱབ་ནས་བཞག་པའི་གི་རིག་གནས་ཤིག་རེད། དེ་ནས་ང་ཚོ་ལོ་ཆུང་བ་ཐམས་ཅད་ཀྱིས་དེ་ཚོ་ལ་རྒྱུན་འཛིན་བཟོ་རྒྱུ་འདི་ནི་ང་ཚོ་གི་མེས་པོ་གོང་མ་རྣམས་ལ་ཆེས་དྲིན་ལན་འཇལ་བའི་ཆེས་ལེགས་བཅོས་ཡག་ཤོས་ཅིག་རེད་བསམ་གི་ཡོད། རེད་ཨ། དེ་ནས་ཁྱེད་ཆི་བཟོ་གི་འདུག་ད་དེ་ཚོ་ལ་འཕེལ་རྒྱས་གཏོང་རྒྱུ་དང་དེ་ཚོ་ལ་མཐོང་ཆེན་བཟོ་རྒྱུ་འདི་ནི་རང་གི་རིག་གནས་ལ་ཡིད་ཆེས་ཡོད་པ་དང་རང་གི་རང་ལ་ཁྱེད་ཆི་བཟོ་གི་འདུག་ད་དགའ་བའི་རྟེན་ཞིག་རེད་བསམ་གི་ཡོད། དེ་ནས་ ང་རང་ཉིད་ལ་མཚོན་ན་ཅིག་ཚོང་པ་ཧ་ཅང་དཔེ་མི་སྲིད་པ་ཆུང་ཆུང་ཞིག་ཡིན། ཞོགས་པ་སྔ་མོ་ལངས་གི་ཡོད། དགོང་མོ་མཚན་མོ་ཉལ་ན་དཔལ་འབྱོར་གསོག་གི་ཡོད། དེ་ནས་དེ་རིང་ང་ཚོ་གི་བོད་ཡིག་གི་འགྲན་བསྡུར་འདི་ན་ཞུགས་རྒྱུ་འདི་ན་ཧ་ཅང་དཔེ་མ་སྲིད་པ་དགའ་པོ་བྱུང་། བོད་ཡིག་གི་ཡིག་གཟུགས་འདི་ལ་ཅིག་ཆི་ཟེར་གི་འདུག་སྒོར་མོ་གི་གོང་ཚད་རྒྱག་དགོས་ན་ད་རྒྱག་རྒྱུ་མེད་པ་ཞིག་རེད་བསམ་གི་ཡོད། ང་རང་ཉིད་ཀྱི་བསམ་ན། ཡིན་ན་ཡང་ཅིག་ཆི་ཟེར་གི་འདུག་ད་དེ་རིང་ང་རང་ཉིད་ཀྱི་སྐད་ཡིག་གི་འགྲན་བསྡུར་འདི་ལ་ང་རང་ཉིད་ཀྱི་དཀའ་ལས་བརྒྱབ་པའི་དཔལ་འབྱོར་དེ་ཞལ་འདེབས་རྒྱག་རྒྱུ་བྱུང་རྒྱུ་འདི་ན་ཧ་ཅང་དཔེ་མི་སྲིད་པ་སེམས་པ་དགའ་པོ་ཞེ་ན་བྱུང་སོང་། ང་གི་མི་ཚེ་གི་བརྒྱུད་རིམ་ཐོག་ལ་སེམས་པ་ཆེས་དགའ་ཤོས་དེ་ད་དེ་རིང་ཕལ་ཆེར་ཡིན་གྱི་རེད་དྲན་གི་ཡོད། ང་རང་ཉིད་ཀྱི་སེམས་པ་དེ་རིང་གི་སེམས་པ་དེ་འདྲ་ད་ཕལ་ཆེར་ང་རང་ཉིད་ལ་འབྱུང་མྱོང་མེད། གྲོགས་པོ་ཚོ། འོ་ཡ། འདི་འདྲ་ཡིན། ལགས་སོ། ཐུགས་རྗེ་ཆེ། ད་གོང་གི་རྒན་རྣམ་པ་གསུམ་གྱིས་འདི་འདྲའི་ཡིག་གཟུགས་ཡག་པོ་བྲིས་པ་ལ་ཐུགས་རྗེ་ཆེ། ང་ཚོ་བོད་ཀྱི་ཁེ་ལས་པ་པད་མ་དབང་ཆེན་ལགས་ཀྱིས་འདི་འདྲའི་ཡིག་གཟུགས་ལ་བརྩི་མཐོང་བྱས་པ་བཀའ་དྲིན་ཆེ། གོང་དུ་གསུངས་པ་ནང་ལྟར་པད་མ་དབང་ཆེན་ལགས་ཀྱིས་ན་གཞོན་ཁེ་ལས་པ་ཅིག་གིས་ཞོགས་སྔ་ལངས་བྱས། དགོང་ཕྱི་ཉལ་བྱས། དཀའ་ངལ་ཁྱད་བསད་བྱས་ནས་ད་ཚོང་རྒྱག་གི་ཡོད་པ་རེད། དེ་ག་ནང་བཞིན་དུ་ང་ཚོ་གི་ད་སྤུན་ཟླ་ཚང་མ་དང་ལོ་ཆུང་ཚང་མ་གི་ལ་ཡང་ད་རང་རང་སོ་སོ་གི་ཁ་ཡོད་ལག་ཡོད་དང་དཀའ་སྤྱད་འབད་བརྩོན་ལ་བརྟེན་ནས་རིག་གནས་རྒྱུན་འཛིན་དང་དཔལ་འབྱོར་དར་རྒྱས་དང་སྤྱི་ཚོགས་འཆམ་མཐུན་དང་མི་རིགས་མཐུན་སྒྲིལ་དང་མེས་རྒྱལ་གཏམ་རྒྱུད་རྒྱས་པའི་གི་ཆེད་དུ་འབད་བརྩོན་ཡོད་རྒྱུ་གི་བཀྲ་ཤིས་སྨོན་འདུན་ཡོད། ཐུགས་རྗེ་ཆེ་ལགས། ལགས་སོ། ཐུགས་རྗེ་ཆེ། རྒན་རྣམ་པ་ཚང་མས་གི་རྒན་མི་ཕམ་རྣམ་རྒྱལ་ལགས་དང་། དེ་ནས་རྒན་བསྟན་འཛིན་ལགས། རྒན་ཆོས་འཁོར་བསྟན་འཛིན་ལགས་བཅས་ཀྱིས་པད་མ་དབང་ཆེན་ལགས་ཉར་ཚགས་ཀྱི་དཔང་ཡིག་སྤྲད་ཀྱི་རེད། ལགས་སོ། བརྙན་མིག་བརྒྱུད་ནས། པར་ལམ་གྱི་བརྙན་མིག་བརྒྱུད་ནས་ང་ཚོ་མཉམ་དུ་ཨ་ཡ་པར་ཞིག་ལེན་རོགས་ཨ། ཡ། ཚང་མ་གཅིག་གཉིས་གསུམ། ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དངོས་སུ་མཇུག་སྒྲིལ་འདུག་རྫོང་དཔོན་14། ཨོ་གེ་ལས་ཅིག་ང་རས་དེ་གི་དངོས་གནས་ད་ཁོ་རང་ལ་ཡང་དྲ་བའི་ཐོག་ལ་ཡང་ཧྲན་ཅི་ལགས་ཞུ་བར་བ་རྒན་ལགས་མཚན་ངོ་མ་དང་ངོ་སྤྲོད་ཞིག་གནང་དང་ལེ། བསྟན་འཛིན་འགྱུར་མེད། ཡ། རྣམ་པ་ལྷན་རྒྱས་ཀྱི་ཐུགས་ལ་བཞག་རོགས་གནང་། ཁོ་རང་མཚན་ལ་ཡང་བསྟན་འཛིན་འགྱུར་མེད་ལགས་ཞུ་གི། ད་གིན་ང་རའི་དངོས་གནས་དང་པོ་བྱས་ནས་སེམས་ནང་ཨ་འདྲས་བསམ་བསྡད་ཡོད། ད་བསྟན་འཛིན་འགྱུར་མེད་ལགས་ལ་ཡང་དངོས་གནས་སྙིང་དབུས་ནས་ཁྱེད་རང་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། ཁྱེད་རང་གིས་དེ་རིང་གི་ཞུ་ཚོགས་གཏོང་སྟངས་འདི་གས་ཨ་ནི། མ་ཟད་ང་ཚོ་འདི་གའི་ཚང་མ་ཡང་གོ་སྐབས་ཡག་པོ་ཞེ་པོ་གནང་སོང་། ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཨང་དང་པོ་གཉིས་པ་གསུམ་པ། ཨང་གསུམ་པ་ནས་ཤོད་རེད། དང་པོ་ནས་མར་ཤོད་རེད། གསུམ་པ་ནས་ཡར་ཤོད་རེད། གསུམ་པ་ནས་ཡར་ཨ། ཨང་གསུམ་པ་འདི་ང་ཚོའི་གི་ཧ་ཧུ་ཨེ་ཏུའི། ཕེབས་ཤོག་ཐུགས་རྗེ་ཆེ། ང་ཚོའི་གི་གཅིག་མཐུན་ཡང་རྒན་འཛོམས་སྐྱིད་ལགས་ཀྱིས་ཁོ་རང་ཚོའི་གི་གཅིག་མཛད་རོགས་གནང་། ཐུགས་རྗེ་ཆེ་གནང་། རྒན་ལགས་ང་ཚོ་མཉམ་དུ་པར་ཞིག་རྒྱབ་ཡོད་ཀྱང་། ཡ་ང་ཚོ་པར་རྒྱབ་ཤོག་ཨང་གཉིས་པ་ཐོབ་མཁན་དེ་སུ་རེད་པས། ཏན་ཉི་ཡ། ཁྱེད་ཚོས་ག་འདྲས་ས་གོ་མྱོང་། ཏན་ཉི་རེད་མི་འདུག་ཨང་གཉིས་པ་ཐོབ་མཁན་དེ་ཁོང་གིས་ཏན་ཉི་ལགས་རེད་ཤག་ཨོ་ཁེ། ཁོང་གིས་ཏན་ཉི་ལགས་ཡར་ཕེབས་ཤོག་ཐུགས་རྗེ་ཆེ་གནང་། རྒན་བློ་ལྡན་ལགས་ཀྱིས་ང་ཚོའི་གི་ཡ་ཅུན་གྱི་བྱ་དགའ་དེ་སྤྲད་རོགས་གནང་། ཐུགས་རྗེ་ཆེ་རྒན་ལགས། ང་ཚོ་གསུམ་མཉམ་པོ་པར་ཅིག་རྒྱབ་ཡིན། བློར་ཁོག་ཏུ་ཁྲི་ལྔ་གཡུག་པའི་ཇུས་ཅིག་ལ་ཅིག་ང་ཚོ་བཞི་ང་རེད་མི་ཏོག་ཏོག་བཀྲ་ཤིས་བྱས། བོད་ཀྱི་དགོད་བྲོའི་འགྲན་བསྡུར་སྐབས་དང་པོ་དགོད་བྲོའི་གཏམ་གླེང་ནང་གི་ཨང་དང་པོ་ཐོབ་པ་དེ། 西藏首届喜剧大赛。བོད་ཁྲོད་ཏང་མི་དང་རྫོང་དགོན་ཆོས་སྲིད། སུ་རེད། གྲོང་ནང་བསྟན་པའི་རྒྱལ་པོ་སུ། ཨོ་ཁེ། ཐུགས་རྗེ་གནང་། སྤྲོ་སྣང་ལྡན་པའི་རྒྱལ་པོ་གསུམ་ལ་ང་ཚོ་རྒན་རེ་བ་ལགས་ཀྱིས་ང་ཚོའི་པན་ཅུན་གྱི་རུང་ཡུལ་གྱི་མཛད་རོགས་གནང་། རྒན་ལགས་ང་གཉིས་ལྟད་མོ་གོ་རྒྱུ་མེད་ད་གསུམ་ཆ་དེ་ཡིན་མིན་དུ་ཡིན་རྒྱུ་དང་པར་བསྡད། ང་དང་ལྕམ་རྒྱལ་མཚན་ལགས་འདི་ང་གཉིས་ཀྱིས་རོགས་པ་བྱས་བྱས་ཁང་པ་རྒྱབ་སའི་གི་ས་ཡུལ་དངོས་ལ་སླེབས་བསྡད་ཡོད། ང་ཚོའི་དེ་རིང་གི་དེ་ཁང་གསོལ་བཏང་དགོས་རེད། ཁང་གསོལ་བཏང་བྱས་རེད་བ། རེད་རེད། དེ་རིང་ག་ཚོད་ཡིན་ད། འདི་རེད། ང་ཚོའི་གི་རྒྱ་རིགས་ཀྱི་བློ་མཐུན། 名字叫杨戬། ཨ་ཅག་ངོས་ནས་ཆ་བཞག་ཨ་ཅག་ཟླ་བ་ཟེར་བ་རེད། ཁོ་གཉིས་ད་འདི་འདྲས་སེ་ངོ་ཤེས་བྱས་ལོ་10་ལྷག་སོང་འདུག་ཁོ་གཉིས་འདི་སྔོན་ནས་འཚོ་བ་ཡིན་སོང་ན་ཤིན་ཅང་ལ་བསྡད་མྱོང་བ་རེད་བ། འདི་ནས་བསྡད་མྱོང་བ་རེད། 新疆的青海的吧。 新疆的青海。 ཁོ་གཉིས་འདུག་སུ་ད་མཉམ་པོ་ལ་འཚོ་བ་སྐྱེལ་བྱས་ལོ་བཅུ་གྲངས་ཤིག་འགྲོ་འདུག་འདི་ཁོ་ན་གཉིས་ཀྱི་བུ་བྱས། འདི་ནས་ཁོ་གཉིས་ཀྱིས་ད་གཞུག་གུའི་བསམ་བློ་རབ་དེ་ཨ་ཅག་གི་ཕ་ཡུལ་ཡ་འདི་འདྲས་སེ་འཚོ་བ་སྐྱེལ་ག་ཡོང་ཡ་བསམ་འདི་འདྲས་འདུག་ཁོ་གཉིས་དཀའ་ངལ་འདི་འདྲས་འཕྲད་བྱས་འདུག་སུ་ཁང་པ་རྒྱབ་ཡ་དཀའ་ངལ་ལེགས་ཙམ་འཕྲད་འདུག་དེ་དུས་ཟེར་ཧྲང་འདི་འདྲས་ཞེ་གཉིས་སྡོད་བསྡད་ཡོད་པ། ཁོ་ན་ཚོས་ཏག་ཏག་ང་གཉིས་བཙལ་བྱས་ང་ཚོའི་ཁང་པ་དེ་འདུག་སུ་རྒྱག་ཡ་ཆགས་པ་རེད། དེ་རིང་ནས་ད་བྱས་བྱས་འདི་ང་ཚོའི་གི་ལས་ཀ་ད་གང་ག་ལོ་མཇུག་སྒྲིལ་ཚར་སོང་། ཁང་པ་རྒྱབ་ཡ་བྱས་ད་གང་ག་ལོ་བྱས་པ་རེད། དེ་རིང་ཁང་གསོལ་ཞིག་བཏང་། དེ་ནས་ཕར་ལ་ཁྱེད་རང་གཉིས་ཁང་པ་འདི་ནང་ཡ་བདེ་སྐྱིད་ལྡན་ཅིག་ཡོང་ཤོག་ང་ཡ་ཅིག་ཅིག་ལྷན་རྒྱས་ཁམས་བཟང་། རྒན་བསྟན་རྒྱལ་ལགས་དང་རྒན་ཧྲན་ཙི་ལགས་ལ་ཐུགས་རྗེ་གནང་ཟེར་ཞུ་ཡིན། རྒན་བསྟན་རྒྱལ་ལགས་དང་རྒན་ཧྲན་ཙི་ལགས་ལ་རྒྱབ་སྐྱོར་གནང་། ང་ཡིན་གྱི་དྲ་གྲོགས་ལྷན་རྒྱས་སྐོར་ལ་ཐུགས་རྗེ་གནང་ཟེར་ཞུ་ཡིན། དེ་ཚེ་དེ་རྗེས་སུ་ནས་རྒྱབ་སྐྱོར་གང་མང་ཙམ་གནང་བའི་རེ་བ་ཡོད། ལྷན་རྒྱས་ཐུགས་རྗེ་གནང་། ཡག་པོ་ཞེ་པོ་གནང་བཞག་ཡོད། ཐུགས་རྗེ་གནང་། ཁྱེད་རང་གཉིས་དེ་ནས་ཕར་ལ་ཁང་པ་འདིའི་ནང་ཡང་རྦད་དེ་བཀྲ་ཤིས་བདེ་ལེགས་བྱས། སྐུ་འདི་རྦད་དེ་སློབ་གྲྭ་མེད་པ་ཡང་དང་ཇུ་མོ་ཚོ་ཤུགས་རྒྱབ་ཤུགས་ལ་ལ་ཟེར།